སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་བོད་མི་རྣམས་ནས་༸གོང་ས་མཆོག་གི་བཀའ་དགོངས་བཞིན་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་དགོས་པའི་ལམ་སྟོན་གནང་སོང་། ང་ཚོ་བོད་པའི་གནས་ཚུལ་དེ་ཡག་པོ་ཅིག་གནས་ཐུབ་ཡ་ལ། ང་ཚོ་བོད་པ་ཚང་མ་ཆིག་སྒྲིལ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ། རེད་བ། ང་ཚོ་ཚང་མ་ལོ་དེ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་སུ་སྐྱེས་པ་རེད། བོད་པ་ནང་ལ་ཡ་ད་མི་ཁམས་པ་ཨ་མདོ་དབུས་གཙང་ཟེར་བྱས་ཁུངས་རུ་པ་ཅིག་ག་སོག་རེད། ཆོལ་ཁ་རུ་པ་ཅིག་ལོགས་ཀ་བྱས་དེ་འདྲས་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་ཚང་མ་ལོ་དེ་བོད་རིགས་སྤུན་ཟླ་ཡིན་པ་ཅིག་བྱས། བོད་སྤྱིའི་འདུ་ཤེས་དེ་ཤུགས་ཆེ་ཙམ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་གཅིག་གི་ཆོལ་ཁ་ཆོས་བརྒྱུད་ཨ་ནི་ལུང་པ་སོ་སོ་གཅིག་ཡོད་རེད་པ། ཕ་ཡུལ་སོ་སོ་དེའི་ཁོས་གཅིག་ཕ་གིའི་ག་ཟེར་དགོས་རེད། ད་ཞེན་ཁོག་སྡུག་ཅག་དེར་འདུག་བ། ད་དེ་ཨ་ནི་ང་རང་ཚོའི་བོད་སྤྱིའི་རྩ་དོན་ཉམས་ཡག་གི་ཉེན་ཁ་ཆེན་པོ་འདུག་བ། དེ་འདྲས་བྱས་ནས་ཕའི་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཞེན་བྱས་དེ་ད་དུས་ཚོད་རྙིང་པ་རེད་བ། ཅིག་གྲོང་གསེབ་པའི་བསམ་བློ་བཏང་སྟངས་སོར་ཅིག་སྦུ་སུ་དོག་པོ། བསམ་བློ་སྦུ་སུ་དོག་པོ། བསམ་བློ་ཞེ་དྲག་གི་གོ་དོག་པོ་ཅིག་རེད་བ། གནའ་སྔ་མོ་འདི་འདྲའི་བྱུང་བ་རེད་དེ། དེ་བྱུང་བ་ལ་བརྟེན་ནས་འབྲས་བུ་དེ་བཟང་ང་ཅིག་ག་རེ་ཐོན་ཡོད་རེད་ཟེར་ན་རྩ་ཉིད་ཐོན་ཡོད་མ་རེད་དེ། ཕན་ཐོགས་ཅིག་བྱུང་མི་འདུག་བ། ཕན་ཐོགས་མེད་པའི་སྒང་ལ་ད་དུང་གནོད་འཚེ་ཆེན་པོ་བྱུང་འདུག་བ། བྱས་ཙང་འདི་འདྲའི་ཡིན་དུས། དེ་ཚོ་ང་རང་ཚོའི་པའི་ཚང་མ་ལོག་གི་རྒྱ་ཆེ་ས་ནས་དགོངས་པ་བཞེས་ནས་རེད་བ། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཚེས་5་རེས་གཟའ་ཉི་མའི་ཉིན་ས་གནས་བོད་མི་རྣམས་ལ་དམིགས་ནས་མུ་མཐུད་བཀའ་སློབ་ལམ་སྟོན་གནང་སྐབས། བོད་མི་རིགས་གསོན་གནས་ཀྱི་ཆེད་དུ་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། ཕ་མ་ཚོས་རང་གི་ཕྲུ་གུར་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་གསོ་སྤྲོད་གལ་ཆེ་བའི་ལམ་སྟོན་གནང་སོང་། ད་ཕ་མ་གཅིག་གི་ངོས་ནས་བལྟས་པ་ཡིན་ན་སོ་སོའི་སྤུ་གུ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་སྤུ་གུ་དེ་ང་ཕར་ཚུར་འགྲོ་དུས་ཚང་མ་ད་ག་རེད་ཤག་སོ་སོ་ཆང་དབང་རག་འོང་དུས་སྤུ་གུ་བེ་བི་དེ་ཆང་དབང་རག་ཡ་གི་ཤུགས་ཞེ་པོ་རྒྱག་གི་འདུག་བ། ད་དེ་ཡིན་དུས་ཁོ་དེ་དཔེ་དེ་ཞེ་པོ་ཅིག་གི་ཆགས་ཞེན་ཡོད་པའི་རྟགས་རེད་བ། ད་ཆགས་ཞེན་ངོ་མ་དེ་ཡོད་པ་ཡིན་ན་ད་རེད་བ། སྤུ་གུ་དེ་སློབ་གསོ་ཡག་པོ་སྤྲད་ཐུབ་ཡ། སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་གསོ་རེད་བ། སོ་སོའི་སྐད་ཡིག་ག་ཚོད་རེད། ད་རིག་གཞུང་གི་རྩ་བ་དེ་སྐད་ཡིག་དེ་ཨ་ནི་དཔེ་ཡག་པོ་ཤེས་པ་བྱེད་ཐུབ་ཡ་ལ་ཕ་མ་ཚོའི་ཐོག་ནས་འགན་བླང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་དངོས་གནས་བྱུང་བ་དེ་ཚོའི་སློབ་གསོ་ཡག་པོ་སྤྲད་ཐུབ་ན་སྤུ་གུ་དེ་མི་ཚེ་ཁོ་རང་སྐྱེལ་ཡ་ལ་ཨ་ལི་ག་ཚོད་རེད། ད་མི་ཚེའི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཐུབ་ཀྱི་རེད་བ། ཨ་ནི་ཅིག་གཞན་རྒྱུ་ནོར་རུ་སོ་སོའི་གྲོང་ཁ་ལ་མ་དེ་སྤུ་གུ་ལ་རྒྱུ་ནོར་རུ་བལྟས་བཞག་ཡ་མ་གཏོགས་གལ་མི་འདུག་བ། ཨ་ནི་རྒྱུ་ནོར་ཟེར་མཁན་དེ་ཁོ་ག་རེ་ཡིན་ནའི་འབྲི་ཐུབ་ཡ་ཅིག་རེད་བ། ད་རིག་གཞུང་དང་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་གསོ་ཕར་ཡག་པོ་ཞིག་སྤྲད་ཐུབ་པ་བྱས། སྐད་ཡིག་ཡག་པོ་ཞིག་བསླབ་ཐུབ་ན་མི་རབས་ནས་མི་རབས་ཨ་ནི་ཕ་གིར་ཕན་ཐོགས་ཡ་ཅིག་གནས་སྟངས་ཡིན་པ་ཡིན་དུས། དེ་ཚོའི་ཐོག་ལ་ཚང་མ་ལ་དོ་ཁུར་ཆེ་ཙམ་བྱེད་ཡ་རེད་བ། ཅིག་དཔེ་གལ་ཆེན་པོ་རེད་ཤག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་5་པའི་ཚེས་4་དང་5་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བློ་སྦྱོང་ནོར་བུའི་ཕྲེང་བ་བཀའ་ཁྲིད་སྩལ་གནང་མཛད་པ་དང་། སྐབས་དེར་བྱང་ཆུབ་སེམས་ཀྱི་སྐོར་བཀའ་ཁྲིད་གནང་སྐབས། མིའི་ཉིན་རེའི་བྱ་གཞག་ནང་དུས་དང་རྣམ་པ་ཀུན་ཏུ་ཉོན་མོངས་དུག་གསུམ་ལ་གདོང་ལེན་ཇི་ལྟར་བྱེད་དགོས་མིན་གྱི་ཐོག་ལ་ལམ་སྟོན་གནང་སོང་། རང་གི་སེམས་ནི་ཡོངས་སུ་འདུལ། དེ་ནས་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི་ང་ཚོས་སོ་སོའི་སེམས་དེ་ལ་ཡང་བརྟག་དཔྱད་དེ་མ་སོང་བྱེད་དགོས། དེ་འདྲའི་ཡོང་བ་བྱེད་པ་ལ་སེམས་དེ་དྲན་ཤེས་ཀྱིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། རེད་བ། དྲན་པས་མི་བརྗེད་པར་འཛིན། ཤེས་བཞིན་གྱིས་ཨ་ནི་ཕ་གི་བྱ་ར་བྱས་ནས། དེ་ནི་ཕ་ང་ཚོས་སོ་སོའི་སེམས་བརྟག་དཔྱད་བྱས་ནས་རེད་བ། ཨོ་ད་ཡང་ང་ཉོན་མོངས་སྐྱེ་གི་འདུག་ད། ཨོ་ད་ཡང་ཅིག་ཡུལ་ཡིད་དུ་འོང་བ་འཕྲོ་འདུ་ཆགས་ཞེན་སྐྱེ་གི། ཨོ་ད་ཡང་ང་ཆགས་པ་སྐྱེ་གི་འདུག་ད་བསམ། ཡང་ཆགས་པའི་ཉེས་དམིགས་དེ་བསམ་བློ་བཏང་། རེད་བ། འདོད་ཆགས་ཀྱི་ཉེས་དམིགས་བསམ་བློ་བཏང་། ད་ཡང་ཅིག་ཁྲོ་བ་སྐྱེ་ཡག་གི་ཁོང་ཁྲོ་སྐྱེ་ཡག་གི་པའི་གཞི་ད་སོ་སོའི་དགྲ་རུ་འདྲེ་སྐོར་བསམ་བློ་ཐོངས་ན་ལམ་སང་ཡང་ཁོང་ཁྲོ་ཟ་ཡོང་གི་རེད་བ། མི་དེ་མིག་གིས་མཐོང་བ་དང་སོ་སོ་མ་སྐྱིད་པ་ཆགས་ཡོང་ཡ་རུ་འདྲེ་ཡོང་གི་འདུག་བ། རེད་བ། ཨོ་ཙི་འདི་འདྲ་ཡིན་དུས་ཨོ་ད་ཡང་ང་ཞེ་སྡང་འཕེལ་གི་འདུག་ད་བསམ། ཡང་ཞེ་སྡང་གི་གཉེན་པོ་སྒོམ་ཡ་རེད་བ། ད་གང་ལྟར་ཉོན་མོངས་སོ་སོ་སོའི་ཁོ་གཞུང་ནས་བཤད་པ་ནང་བཞིན་རེད་བ། ཨ་ནི་སོ་སོའི་གཉེན་པོ་དེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཡང་རིན་པོ་ཆེ་མཆོག་ནས་ཕྱི་ཚེས་5་ཉིན་གྱི་སྔ་དྲོར། ཕྱི་ནང་གི་དད་ལྡན་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་སྩལ་གནང་མཛད་ཡོད་པ་རེད། ཚེ་མི་འགྱུར་བའི་གཡུང་དྲུང་དུ་ཚེ་མི་འགྱུར། སྐྱེ་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་ཤོག་རྒྱལ་མཚན་རྩེ་མོའི་དབང་གི་རྒྱལ་པོ་དང་ལྷག་པའི་ལྷ་ཡི། རིན་པོ་ཆེ་མཆོག་གིས་ཚེ་དབང་ཞུ་བའི་སྐབས་ཐོག་མར་ཆ་རྐྱེན་གཙོ་བོ་ནི། རང་གི་ཡི་དམ་དང་བླ་མ་ལ་དད་པ་དགོས་རྒྱུ་དང་། དེ་ནས་ཐེག་པ་ཆེན་པོའི་ཆོས་ལ་འཇུག་པའི་སྐབས། སྐྱབས་འགྲོ་དང་བྱང་ཆུབ་སེམས་ཀྱི་དམིགས་པ་གཏད་དགོས་པ་གལ་འགངས་ཆེ་བའི་སྐོར་ལམ་སྟོན་གནང་སོང་། ཡང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྤྱི་ཟླ་5་པའི་ཚེས་4་ཉིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་དུ་ཆིབས་བསྒྱུར་དང་འབྲེལ་རབ་གནས་བཀའ་དྲིན་གནང་བ་མ་ཟད། སྐབས་དེར་འདུ་འཛོམས་བྱུང་བའི་ས་གནས་བོད་མི་རྣམས་ལ་བཀའ་སློབ་གནང་སྐབས། ས་གནས་སོ་སོའི་བོད་རིགས་ཚོགས་པ་དེ་ད་ཞེ་པོ་ཅིག་གལ་ཆེན་པོ། ང་རང་ཚོ་ད་བོད་མིའི་ཅིག་ག་སོགས་ད་སྤྱི་པའི་སྒྲིག་འཛུགས་རེད་པ། ཅིག་ག་སོགས་ད་ཆོལ་ཁ་དང་ཆོས་བརྒྱུད་དེ་འདྲས་ཀྱི་བི་དེ་མེད་པ་ཅིག་གི་ཐོག་ནས་སྤྱི་པའི་སྒྲིག་འཛུགས་རང་ཞིག་ཏུ་ཕྱིན་ཆགས་ཀྱི་ཡོད་རེད། རྩ་བའི་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ད་རེས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ཆིབས་བསྒྱུར་སྤྱི་དང་། བྱེ་བྲག་ཏུ་ཉིན་གྲངས་གཉིས་རིང་གི་ཆོས་འབྲེལ་གྱི་མཛད་འཆར་ཁག་མདོ་སྔགས་ཀུན་ཕན་གླིང་། གུ་ཡ་ས་མ་ཅཱ་དང་མ་ཧཱ་ཡ་ན་བསྟི་གནས་ཁང་། དེ་བཞིན་བོད་ཀྱི་རིག་གནས་མཐུན་ཚོགས་བཅས་ཐུན་མོང་གིས་གོ་སྒྲིག་ཞུས་པ་ཞིག་རེད་འདུག་ས་གནས་ནས་པ་པ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན།